ཨ་མདོའི་ལུང་པ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གྱི་རེད་བ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གྱི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར་ཏེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་པ་དེ་ཁ་ནས་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་དུས་སྐད་ཆ་གཅིག་ག་རེ་ཡོད་ཟེར་ན། བོད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ཡ་ཅིག་ཡོད་རེད། དབུས་གཙང་གི་གཞུང་ག་རེ་ཟེར་ན་ཁོ་ཁྱབ་ཁོངས་ཁོ་རང་དབུས་གཙང་ཆགས་བསྡད་ཡོད་རེད་བ། ད་འབྲི་ཆུ་ཚུན་ཚོད་དེ་ག་ཚོད་ཆབ་མདོ་ཆབ་མདོ་བར་དུ་ཟེར་ནའི་འགྲིག་གི་རེད། ད་ཆབ་མདོ་དེའི་བར་ལ་ལོ་རྒྱུས་མང་པོ་ཡོད་རེད་བ། ལོ་རྒྱུས་མང་པོ་ཡོད་རེད། དེ་ཡིན་དུས་ཨ་ནི། ཡིན་དུས། པ་ཚོགས་ཤོག་སྤྱི་བཏང་ད་ལྟ་སྔོན་གླེང་རེད། ད་ལྟ་བོད་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གྲོས་ཆོད་འཁྱེར་བའི་ནང་ལ་སྔོན་གླེང་རེད། གྲོས་ཆོད་ཁག་བདུན་ཚང་མ་གནད་འགག་ཆེན་པོ་རེད། གནད་འགག་ཆེན་པོ་ཡིན་པས་མ་ཚད་ལྷག་པར་དུ་ཡིག་ཆ་ཨང་ཀི་ལྔ་པ་འདི། བོད་ནི་ལོ་རྒྱུས་ཐོག་བོད་ནི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ནའང་། ད་ལྟའི་ཆར་བོད་རྒྱའི་དཀའ་རྙོག་སེལ་བའི་ལྡེ་མིག་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པས། ཁོང་གི་དགོངས་གཞི་བཞིན་བོད་རྒྱ་གཉིས་མོས་གཉིས་ཕན་དབུ་མའི་ལམ་སྲིད་བྱུས་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཐབས་བྱ་དགོས་པའི་སྐུལ་མ་བསྐྱར་དུ་བྱ་རྒྱུ་ཡིན་ལ། ད་གནད་འགག་ཆེ་ཤོས་འདི་རེད། ང་ཚོ་སྤྱི་བཏང་བོད་ནང་ད་ལྟ་གྲོས་ཆོད་ཨང་བདུན་ཡོད་པ་ཐོག་ནས་ཚང་མ་གནད་འགག་ཆེན་པོ་རེད། ལྷག་པར་དུ་ང་ཚོ་བོད་དོན་ཐོག་ལ་དཀའ་ངལ་སེལ་དགོས་ཀྱི་ཡོད་ན། ཨ་ནི་དབུ་མའི་ལམ་ཐོག་ནས་སེལ་གྱི་ཡིན་ལ། སྤྱི་འཐུས་ལྷན་ཚོགས་ཀྱིས་གྲོས་ཆོད་བཞག་སྤྱི་མོས་གྲོས་ཆོད་བཞག་པའི་ཐོག་ནས་རེད། ཡིན་ནའི་སྲིད་སྐྱོང་གིས་ད་ལྟ་འདི་ནས་མར་འགྲེལ་བཤད་བརྒྱབ་པའི་སྐབས་སུ་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་དུས་རྟག་ཏུ་གླེང་བསྡད་མར་ཀེལ་གྱིས་ད་དེབ་བྲིས་ཡོད་པ་དང་། དེ་མ་ཡིན་པའི་རྩོམ་པ་པོ་དེ་འདྲས་ཀྱིས་བྲིས། ད་ག་ལབ་དགོས་རེད། ལོ་རྒྱུས་བྲིས་མཁན་དེ་ཚོ་གིས་དེབ་བྲིས་ཡོད་པ་དེ་ཚོའི་ཐོག་ནང་ལ་ད་གང་ལྟར་བོད་དེ་རྒྱ་ནག་ཆ་ཤས་མིན་པ་ཅིག་སྟོན་གྱི་ཡོད་རེད། ལྷག་པར་དུ་བོད་དེ་རྒྱ་ནག་ཆ་ཤས་རེད་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ལབ་ཀྱི་ཡོད་ལབ་གསུང་གི་ཡོད་རེད། ཡིན་ནའི་སྲིད་སྐྱོང་ཕྱི་རྒྱལ་ཁག་ལ་ཕེབས་པའི་སྐབས་སུ་ལ་བོད་དེ་རྒྱ་ནག་ཆ་ཤས་རེད། ད་ལྟ་བོད་དེ་རྒྱ་ནག་ཆ་ཤས་རེད་ལབ་ནས་གསུངས་ཡོད་རེད་བ། དེའི་ཐོག་ལ་གསལ་པོ་བཟོས་མ་སོང་། ད་གྲོས་ཚོགས་དེ་གནད་འགག་ཆེན་པོ་ཆགས་བསྡད་རེད། གང་ཡིན་ཟེར་ན་མི་མང་ཚང་མས་དོ་སྣང་བྱེད་བསྡད་ས་ཅིག་ཆགས་ཡོང་དུས་སྲིད་སྐྱོང་གིས་འགྲེལ་བཤད་གསལ་པོ་བརྒྱབ་པ་ཡིན་ན་བོད་དེ་རྒྱ་ནག་ཆ་ཤས་ཡིན་པ་མིན་པ། རེད་བ། རྒྱལ་སྤྱི་གཞན་གྱིས་བོད་དེ་རྒྱ་ནག་ཆ་ཤས་ཡིན་པ་འདི་སྟོན་གྱི་ཡོད་ན། སྲིད་སྐྱོང་གིས་འདི་སྟོན་གྱི་ཡོད་པ་འདི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པ་ཡིན་ན། སྲིད་སྐྱོང་གིས་ཨ་ནི་བོད་དེ་རྒྱ་ནག་ཆ་ཤས་རེད་ཡིན་པ་འདི་ལབ་པ་འདི་ཨ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་མ་རེད་པས། ངས་དང་པོ་དྲི་བ་འདི་ཡིན། སྤྱིར་བཏང་ད་ལྟ་སྐར་རྟགས་ཅན་གྱི་དྲི་བ་ཅིག་སླེབས་ཀྱི་ལབ་འདུག་འདི་དྲི་བ་འདི་ག་ཡིན་ཧ་གོ་མ་སོང་། ཡིན་ནའི་ད་བསམ་ཚུལ་བཏོན་པའི་གཞུག་ལ་སོ་སོ་གིས་ཡར་ལངས་བྱས་བསམ་ཚུལ་བཤད་དགོས་ཡ་གནད་འགག་ཆེན་པོ་མཐོང་སོང་། བོད་ནང་ཛ་དྲག་གནས་སྟངས་ད་མང་པོ་ཡོད། དོན་ཚན་བདུན་ནང་དེ་ཚོ་ཚང་མ་གནད་འགག་ཆེན་པོ་རེད། སྐད་ཡིག་རེད། འགྲོ་བ་མིའི་ཐོབ་ཐང་རེད། པཎ་ཆེན་རིན་པོ་ཆེའི་སྐོར་ལ་རེད། ལྷག་པར་དུ་ད་ལྟ་སྐབས་སུ་བབས་པའི་གི་ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་བོད་ནང་ཛ་དྲག་གནས་སྟངས་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དེ་ཚོ་ལས་ལྷག་ད་ང་ཚོ་བོད་དོན་དཀའ་རྙོག་སེལ་དགོས་ཀྱི་ཡོད་དུས་ཨ་ནི་བོད་དོན་བདེན་མཐའ་སེལ་དགོས་ཀྱི་རེད། བོད་དོན་བདེན་མཐའ་སེལ་ཐབས་ལ་ད་ད་ལྟ་བོད་དེ་རྒྱ་ནག་ཆ་ཤས་ནམ་ཡང་མིན་པ་དེ་གསལ་པོ་རེད། གཞན་ལ་བོད་དེ་རྒྱ་ནག་ཆ་ཤས་ཡིན་ལབ་པ་ཡིན་ན་འགྲིག་གི་མ་རེད། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ལབ། སོ་སོའི་སྲིད་སྐྱོང་གི་མིང་ཅིག་འཁྱེར་བྱས་བོད་མི་ས་ཡ་དྲུག་གི་ད་ག་ད་ག་རེ་ཡིན་ནའི་མིན་ནའི་འཇོན་གྱི་ཡོད་ན་རེད། འཇོན་གྱི་མེད་ན་རེད། མིང་འཁྱེར་བྱས་ག་ད་བསྡད་ཡོད་རེད། དེ་ཡིན་དུས་ཙམ་པར་བཀའ་མོལ་གསུང་དུས་གལ་ཆེན་པོ་གནད་འགག་ཆེན་པོ་ཆེ། ངས་དེ་སྔ་ཁ་སང་འདི་ཉིན་གྲོས་ཚོགས་ལ་ཞུས་པ་ཡིན། གསལ་བསྒྲགས་འདྲ་བོ་ག་རེ་གནང་གི་ཡོད་པ་ཡིན་ནའི་དགོངས་པ་བཞེས་བྱས་བསམ་བློ་བཏང་བྱས་ཡག་པོ་བྱས་ནས་བཤད་དགོས་ཀྱི་འདུག་སྲིད་སྐྱོང་མིང་ལབ་ཡ་དེ་གནད་འགག་ཆེན་པོ་ཡིན་ཙང་མི་མང་ཚང་མས་དོ་སྣང་བྱེད་བསྡད་ས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྲིད་སྐྱོང་གི་མིང་འཁྱེར་བའི་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་ལབ་ན་ལས་སླ་པོ་མ་རེད་པ། སྤྱིར་བཏང་མི་གཅིག་ལབ་པ་དང་འདྲ་གི་མ་རེད་པ། ལྷག་པར་དུ་སྲིད་སྐྱོང་ཁ་སང་གཞིས་ཆགས་ཁག་ལ་འགྲོ་བའི་སྐབས་སུ་ལ་ཨ་ནི་མི་མང་གིས་སྐད་འབོད་བྱེད་ཀྱི་འདུག་པ། མི་གཅིག་དང་རང་ལུས་མེར་སྲེག་བཏང་གི་ཡིན། ངའི་སྒོ་རྩར་སླེབས་སོང་ན་དེ་འདྲ་ལབ་པའི་གི་གནས་སྟངས་ཆགས་སོང་བ། ད་དེ་གསལ་པོ་བཟོ་དགོས་ར་གྲོས་ཚོགས་བརྒྱུད་ནས། ད་འདོད་གྲོས་ཚོགས་བརྒྱུད་ནས་གསལ་པོ་བྱས་མ་བཟོས་པའི་སྒང་ལ་ད་འདོད་མི་གཞན་གྱིས་ཨ་ནི་བོད་དེ་རྒྱ་ནག་ཆ་ཤས་ལབ་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད། དེ་འདྲ་བཤད་བསྡད་པ་ཡིན་ན་ཨ་ནི་མི་མང་མགོ་སྐོར་བཏང་གི་ཡོད་མ་རེད་པས། གསལ་པོ་ཅིག་བཟོས་ན་བསམ་བྱས་ཀྱི་བསྡད་བསྡད་པ་ཡིན། དེ་གསལ་པོ་བཟོས་མུ་ད་འདོད་ཕ་མི་ལ་ཕ་ལག་པ་ཕྱི་རྩིས་བྱེད་ཀྱི་འདུག་བ། ལྷག་པར་དུ་དབུ་མའི་ལམ་ཐོག་ནས་དབུ་མའི་ལམ་ཐོག་ལ་སུ་གང་ཅིག་རྩོད་པ་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གྲོས་ཆོད་བཞག་པ་གཞིར་བཟུང་འགྲོ་གི་ཡོད་རེད། སྲིད་བྱུས་འདི་འཁྱེར་ནས་ལག་བསྟར་བྱེད་ཀྱི་ཡོད་རེད། བོད་དོན་བདེན་མཐའ་གསལ་བ་ལ་དབུ་མའི་ལམ་འཁྱེར་བྱས་ཨ་ནི་བོད་དེ་རྒྱ་ནག་ཆ་ཤས་རེད་ལབ་ཡོད་ན་དུས་ནམ་ཡང་ཁས་ལེན་ཐུབ་མ་རེད་ད། དེ་ལས་ལྷག་ཨ་ནི་རང་བཙན་འཐབ་རྩོད་བྱེད་ནི། བོད་རང་བཙན་དེ་རྒྱལ་ཁབ་དེ་ལེན་ཐུབ་ན་ཡག་གི་རེད། བོད་རང་བཙན་རྩོད་ནས་ལེན་ན་དགའ་གི་རེད་མ་གཏོགས་དབུ་མའི་ལམ་འཐབ་རྩོད་བྱེད་ཀྱི་ཡིན་ལབ། བོད་རྒྱ་གཉིས་མོས་ཁེ་ཕན་ཐོག་ནས་དབུ་མའི་ལམ་འཐབ་རྩོད་བྱེད་ཀྱི་ཡིན་ལབ། ཨ་ནི་བོད་དེ་རྒྱ་ནག་ཆ་ཤས་རེད་ལབ་པ་ཡིན་ན། བོད་ཀྱི་གནས་སྟངས་དེ་ག་པར་ཆགས་སོང་། དེ་འདྲ་ཡིན་ཙང་སྲིད་སྐྱོང་གི་མིང་ཁུར་བའི་ཐོག་ནས་བཀའ་མོལ་གང་བྱུང་མང་བྱུང་གནང་རྒྱུ་མི་འདུག་ལྷག་པར་དུ་ད་ལྟའི་གྲོས་ཚོགས་འདིའི་ཐོག་ནས་གསལ་པོ་བཟོ་དགོས་ཀྱི་འདུག་སྲིད་སྐྱོང་གིས་བོད་འདི་རྒྱ་ནག་ཆ་ཤས་རེད་ལབ་ཡ་འདི་ནོར་ཡིན་ན་ནོར་སོང་། ནོར་མེད་ན་ནོར་མེད་པའི་རྒྱུ་མཚན་འགྲེལ་བཤད་རྒྱག་དགོས་ཀྱི་རེད་གྲོས་ཚོགས་ནང་། སྤྱིར་བཏང་མི་གཅིག་བཤད་པ་དང་འདྲ་གི་མ་རེད་ད། འདི་དགོངས་པ་བཞེས་དགོས་ཀྱི་རེད། དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་ཡིན་མ་རེད་སུས་ལབ་ཀྱི་ཡོད་རེད། དབུ་མའི་ལམ་འཐབ་རྩོད་བྱེད་ཀྱི་ཡོད་མ་རེད་སུས་ལབ་ཀྱི་ཡོད་རེད། གྲོས་ཚོགས་འདི་ནང་དགག་པ་རྒྱག་མཁན་སུ་འདུག་དབུ་མའི་ལམ་ཡག་པོ་མ་རེད། དབུ་མའི་ལམ་སྲིད་བྱུས་འགྲོ་ན་འགྲིག་གི་མེད་ལབ། དེ་འདྲ་ཡིན་དུས་ཙམ་པ་ལ་སྲིད་སྐྱོང་གིས་ད་ལྟ་ངེས་པར་དུ་གང་ལྟར་འདི་ནང་འགྲེལ་བཤད་རྒྱག་དགོས་ཀྱི་འདུག་ད་མཐའ་དོན་མང་པོ་ཞུ་ཡས་མེད། ད་ལྟ་མཐའ་གཅིག་ཏུ་ཞུ་ཡས་ལ། བོད་འདི་རྒྱ་ནག་ཆ་ཤས་རེད། དཔལ་ལྡན་ཁ་ཚ། སྲིད་སྐྱོང་གིས་བོད་འདི་རྒྱ་ནག་ཆ་ཤས་རེད་ལབ་ཅིག་དབུ་མའི་ལམ་མིང་ཁུར་ཅིག་འདི་ཚིག་འདི་བེད་སྤྱོད་བཏང་པ་ཡིན་ན་དུས་ནམ་ཡང་ཁས་ལེན་ཐུབ་མ་རེད་ལ་དགག་པ་མཐའ་གཅིག་ཏུ་རྒྱག་གི་ཡིན་ད། ཡིན་ནའི་ད་ཡིན་ནའི་གསལ་བཤད་ག་རེ་སླེབས་ཀྱི་འདུག་ལྟ་གི་ཡིན།